གོ་མཚོན་དང་དངོས་ཟོག་གནད་འགག་ཅན་མང་པོ་ཞིག་རྫོགས་ལ་ཉེ་བའི་ཡུ་ཁུ་རེན་གྱིས་ཨ་མི་རི་ཁའི་རོགས་སྐྱོར་འཕར་མ་ལ་རེ་སྒུག་བྱེད་བཞིན་པའི་སྐབས་འདིར། ཨ་མི་རི་ཁའི་གྲོས་ཚོགས་འོག་མའི་ཚོགས་གཙོ་མའིག་ཇཱོན་སན་ལགས་ནས། དེ་སྔ་གྲོས་ཚོགས་གོང་མའི་ནང་དུ་གྲོས་འཆར་བྱུང་ཡོད་པའི་ཨ་སྒོར་ཐེར་འབུམ་60་ཅན་གྱི་ཁྲིམས་འཆར་དེ། གྲོས་ཚོགས་འོག་མའི་ནང་དུ་འོས་འཕེན་རྒྱུ་མིན་པ་གསུངས་འདུག་ཡང་གྲོས་ཚོགས་གོང་མའི་འཐུས་མི་ཚོས་རེས་གཟའ་ཟླ་བའི་ཉིན་ལ་རོགས་སྐྱོར་ཁྲིམས་འཆར་དེ་ལ་དགག་བྱ་སླེབས་པ་དེ་ནི་ནོར་འཁྲུལ་ཆེན་པོ་ཞིག་རེད་ཅེས་བརྗོད་འདུག། And my fear is the decision thus far. ངའི་སེམས་ཁྲལ་ཡོང་ས་ཞིག་ནི་གྲོས་ཚོགས་འོག་མའི་ནང་དུ་ད་ལྟ་ཕན་ཆད་ཡུ་ཁུ་རེན་གྱིས་ཕུའུ་ཏིན་གྱི་བཙན་འཛུལ་ལ་འགོག་རྒོལ་བྱེད་པ་ལ་རྒྱབ་སྐྱོར་བྱེད་ཀྱི་མེད་པའི་ཐག་གཅོད་དེ་རེད། དེ་ནི་ད་ཕན་ཨ་མི་རི་ཁའི་རྒྱལ་ཁབ་བདེ་འཇགས་ཀྱི་གནད་དོན་ཐད་ལ་མིག་རྒྱང་ཐུང་ཤོས་དང་རྒྱབ་ཆུང་ཆོ་མེད་ཀྱི་ཐག་གཅོད་ཅིག་རེད། ཨ་མི་རི་ཁའི་གསང་བའི་སྡེ་ཚན་གྱིས་རེས་གཟའ་ཟླ་བའི་ཉིན་ལ་གོ་ལའི་ཉེན་ཁ་ལ་དཔྱད་ཞིབ་བྱས་པའི་ལོ་འཁོར་སྙན་ཐོ་འདོན་སྤེལ་བྱས་ཡོད་པ་དེའི་ནང་དུ། ཨུ་རུ་སུའི་སྲིད་འཛིན་ཕུའུ་ཏིན་གྱིས་ནུབ་ཕྱོགས་རྒྱལ་ཁབ་ཚོས་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་ཕྱོགས་ཐད་ནས་ཡིད་གཉིས་ཐེ་ཚོམ་ཡོང་རྒྱུ་གི་རེ་བ་བཅང་གི་ཡོད་པ་བརྗོད་འདུག། We're at a profoundly important crossroads. ཡུ་ཁུ་རེན་དང་ཡོ་རོབ་ཀྱི་བདེ་འཇགས། དེ་བཞིན་འཛམ་གླིང་ཁྱོན་ཡོངས་ཀྱི་ནང་དུ་ཨ་མི་རི་ཁའི་ཕུགས་རྒྱང་རིང་བའི་ཁེ་ཕན་ལ་དགོངས་པ་བཞེས་པ་ཡིན་ན། ང་ཚོ་ད་ལྟ་ལམ་འགག་མདོ་གལ་ཆེན་པོ་ཞིག་ལ་སླེབས་བསྡད་ཡོད་རེད། དེ་བས་ངས་བསམ་ན་གྲོས་ཚོགས་ཀྱིས་རོགས་སྐྱོར་ཁྲིམས་འཆར་གཏན་འབེབས་ཡོང་ཐུབ་པ་ཡིན་ན། དེས་ཡུ་ཁུ་རེན་ལ་རྒྱལ་ཁ་དང་ཨུ་རུ་སུ་ལ་ཕམ་ཁ་ལེན་རྒྱུ་ལ་ཁག་ཐེག་བྱེད་ཐུབ་སྲིད་པ་ཞིག་རེད། And a strategic loss for Vladimir Putin. གོང་ཞུས་རོགས་སྐྱོར་ཁྲིམས་འཆར་དེ་ལས་རྒྱ་ནག་གི་ཉེན་ཁ་ལ་གདོང་ལེན་ཆེད་དུ་ཧིན་རྡུ་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་རྒྱལ་ཁབ་ཁག་ལ་ཨ་སྒོར་ཐེར་འབུམ་འགའ་ཤས་མཁོ་སྤྲོད་བྱ་རྒྱུ་ཡང་ཚུད་ཡོད་པ་རེད། ཨ་རིའི་གསང་བའི་ལས་ཁུངས་ཀྱི་སྤྱི་ཁྱབ་བཀོད་འདོམས་པ་ཨེབ་རོ་ཧན་སི་ལགས་ནས་རེས་གཟའ་ཟླ་བའི་ཉིན་ལ་གྲོས་ཚོགས་འཐུས་མི་ཚོར་མ་འོངས་པའི་ལོ་གཅིག་གི་རིང་ལ་རྒྱ་ནག་གི་ཉེན་ཁ་དེ་ཆེ་རུ་འགྲོ་སྲིད་པའི་ཉེན་བརྡ་བཏང་འདུག། Beijing will continue. པེ་ཅིན་གཞུང་གིས་མུ་མཐུད་ནས་ཁྱིམ་མཚེས་རྒྱལ་ཁབ་དག་ལ་སྲུང་བརྩི་སྡིགས་སྐུལ་བྱ་རྒྱུ་ཡིན་པ་མ་ཟད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཧམ་སེམས་གཙོ་བཟུང་གིས་ཁུལ་དེ་ལ་གྱོང་གུད་སྤེལ་རྒྱུ་རེད། ང་ཚོས་ཚོད་དཔག་བྱས་པ་ལྟར་ན། རྒྱ་ནག་གིས་སྔར་ལས་ལྷག་པར་སྔོན་ཐོན་ཅན་གྱི་སྡིངས་ཆ་དང་ལག་རྩལ་བེད་སྤྱོད་གཏང་རྒྱུ་དང་། ལྷག་པར་དུ་ཐའེ་ཝན་ཐོག་ལ་དམག་འཐབ་མཉམ་འབྲེལ་བྱས་ནས་ཁ་གཏད་དང་གནོན་ཤུགས་སྤྲོད་རྒྱུ་རེད། འོན་ཏེ་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་ཚོས་ཇི་སྲིད་ཨ་རི་ཡི་གནས་སྤོས་ཡུལ་མིའི་ཁྲིམས་ལ་འགྱུར་བ་བཏང་ནས་ས་མཚམས་ཀྱི་བདེ་འཇགས་ལ་སྲུང་སྐྱོབ་མ་བྱས་པར། དེ་སྲིད་དུ་ཁོ་ཚོ་ཡི་རོགས་སྐྱོར་ཁྲིམས་འཆར་དེ་ལ་བསམ་བློ་གཏང་གི་མེད་ཅེས་བརྗོད་བཞིན་པ་རེད། We're taking our hard ང་ཚོས་སོ་སོ་ཡི་དཀའ་ལས་བརྒྱབ་ནས་ཐོན་པའི་ཡོང་འབབ་ཀྱི་དཔྱ་ཁྲལ་དེ་དག་མའིལ་སི་5000་ལྷག་གི་རྒྱང་ཁད་ཡོད་ས་ཞིག་ལ་སྤྲད་ནས་དོན་མེད་འཕྲོ་བརླག་གཏོང་གི་ཡོད་རེད། དེ་ལ་ད་དུང་མཐའ་ཡོད་མ་རེད། དེ་དང་དུས་མཉམ་དུ་ང་ཚོ་ཡི་ས་མཚམས་དེ་བདག་ཚགས་ཚུལ་བཞིན་དུ་མ་བྱས་པར་བདག་མེད་གཏོང་གི་ཡོད་རེད། ང་ཚོ་ཨ་མི་རི་ཀའི་མི་སེར་ཚོས་སྲང་ལམ་ཐོག་ལ་ལྐོག་གསོད་ཐེབས་ཀྱི་ཡོད་པ་སོགས་གནད་དོན་དེ་དག་ཚབས་ཆེན་པོ་རེད། གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་འཐུས་མི་ཚོ་དང་སྤྱི་མཐུན་ཚོགས་པའི་འཐུས་མི་འགའ་ཤས་ཤིག་གིས་ད་ལྟ་གོང་ཞུས་རོགས་སྐྱོར་ཁྲིམས་འཆར་གཏན་འབེབས་ཡོང་ཐབས་ལ་འབད་བརྩོན་གནང་གི་ཡོད་པ་དང་། ཁྲིམས་འཆར་དེ་ལས་ཨི་ཟི་རེལ་ལ་ཨ་སྒོར་ཐེར་འབུམ་14་གི་རོགས་དངུལ་དང་། དེ་བཞིན་གྷ་ཛ་ནང་གི་མི་ཆོས་དགེ་བའི་རོགས་སྐྱོར་སོགས་ཚུད་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁེ་ཐ་རིན་གྷིབ་སན་ལགས་ནས་གྲོས་ཚོགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།